བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་རྣམ་པ་ལྷན་རྒྱས་ཀྱི་སྙན་ལམ་གཟིགས་བཞིན་པ་དེ། བཀུར་འོས་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དང་། བཀུར་འོས་བོད་མི་མང་སྤྱི་འཐུས་ཀུན་དགའ་བསོད་སྟོབས་རྣམ་པ་གཉིས་ཕ་རན་སི་ལ་ཡ་ཆིབས་བསྒྱུར་བསྐྱངས་སྐབས། ཕ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་མང་ལ་ཡ་བཀའ་སློབ་གནང་བའི་ཚན་པ་གཉིས་པ་ཞིག་ཡིན། དེ་ནི་དེའི་གོ་སྒྲིག་གནང་ཡ་དེ། མདོ་ཁམས་ཆུ་བཞི་སྒང་དྲུག་གི་སྡེ་སྒར་བ་གཞོན་སྐྱེས་རྣམ་པ་དང་། དེ་ག་ནང་བཞིན་གྱི་མི་མང་རྣམ་པ་ལ་ཡ་མདོ་ཁམས་ཆུ་བཞི་སྒང་དྲུག་དང་འབྲེལ་བ་ཡོད་པའི་གནས་སྟངས་ཐོག་ལ་ཡ་གོ་སྒྲིག་ཅིག་གནང་བ་ཅིག་ཆགས་ཀྱི་འདུག་དེ་ནི་དེའི་ཐོག་ལ་ཡ་བོད་མི་མང་སྤྱི་འཐུས་ཟུར་པ་དང་ཚོགས་གཙོ་ཟུར་པ། དེ་ནི་མི་སྣ་མི་མང་ཧ་ལས་ཡག་གི་མང་པོ་ཅིག་མཉམ་ཞུགས་གནང་འདུག་དེ་ཡིན་དུས་རྣམ་པ་ལྷན་རྒྱས་ཀྱི་ཚན་པ་གཉིས་པ་དེའི་ནང་ལ་ཡ། དེ་ནི་དྲི་བ་དྲིས་ལན་དང་གནད་དོན་ཁག་མང་པོ་ཅིག་ཡོད་པས་རྣམ་པ་ལྷན་རྒྱས་ཀྱིས་ཐུགས་མཉེས་པའི་ངང་ནས་གསན་གཟིགས་ཡོད་པ་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་མ་སྐུ་ཚེ་རིང་བའི་བཀྲ་ཤིས་ཞབས་བྲོ་འཁྲབ་ཤོག་ཐོག་མ་དེ་ལ། ཆུ་བཞི་སྒང་དྲུག་གི་དམག་མི་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་སྐྱེལ་ཞུས་ནས། ཞུ་བ་ནང་བཞིན་1959ཟླ་བ་3པའི་ཚེས་པ་31ཉིན་མོ་རྒྱ་གར་གྱི་ས་ཆ་ལ་ཕེབས་ཐུབ་འོང་ན། 1959ཟླ་བ་3པའི་ཚེས་པ་30ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེ་གིས་ཡི་གེ་འདི་འདྲ་ཞིག་གནང་ཡོད་རེད། ཆུ་བཞི་སྒང་དྲུག་ལ་སྩལ་བའི་གོང་ས་མཆོག་གི་སྦུག་དམ་བཀའ་ཡིག་ནང་འཁོད་དོན། ཆུ་བཞི་སྒང་དྲུག་གི་དམག་དཔུང་སྒོ་དམ་ཐུན་མོང་ལ་སྤྲོད་ཆེད་དོན། ད་ལམ་རྒྱ་བོད་ས་མཚམས་བར་ཆུ་བཞི་སྒང་དྲུག་གི་དམག་རེད། དགོངས་དག་འདི་དཔང་འགྲོ་ཞིག་བྲིས་འདུག་དམག་དཔུང་ཁོངས་ནས་འདི་གའི་ཕེབས་འགྲོ་ལམ་སྲུང་ཞབས་ཕྱི་སྐྱ་རིགས་འགོ་དམག་རྣམས་ནས་ཕེབས་འགྲོའི་བདེ་ལྡན་གྱི་སྲི་ཞུ་ཟམ་སྤུངས་ལེགས་གྲུབ་ཞུས་སོང་བའི་ཐོག་ཕེབས་འགྲོ་འགོ་དམག་རྣམས་ཀྱང་དཀའ་ངལ་ཆེ་ཙམ་བྱུང་བས། འདི་ནས་ཤོག་དངུལ་སྲང་5ཁྲི་ཐམ་པ་རེ་སྦྲེལ་སྦུག་ཐམ་རྒྱ་མར་ཟུར་སེང་སོང་དོན། ཁྱེད་རང་སྒོ་དམ་ཐུན་མོང་ནས་ལམ་སྲུང་ཞབས་ཕྱི་འགོ་དམག་རྣམས་ལ་མུས་འཇམ་ཆ་སྲིད་ཀྱི་ངོ་མ་སོ་སོའི་ལག་ཏུ་ཁྲ་ཁྲིར་འཐུས་ཚང་ཡོང་བ་གྱིས། ལེགས་པོ་ལེགས་སོ་ཡིན་ས་རེད། བཞུགས་སྒར་ནས་ས་ཕག་ཟླ་བ་2པའི་ཚེས་21བཟང་པོ་བྲིས། 1959ཟླ་བ་3པའི་ཚེས་30། ད་དོན་དག་ག་རེ་ལབ་ཡོད་ཟེར་ན། ཆུ་བཞི་སྒང་དྲུག་གི་དམག་མི་དེ་ཚོ་གི་ལམ་ཁ་ནས་སྲུང་སྐྱོབ་དང་ཨ་ནི་ཕེབས་འགྲོ་ལབ་དུས་ཡོང་ས་གི་ལམ་ཁ་ཚང་མ་དེ་ལ་ཁྱེད་རང་ཚོ་ལ་དཀའ་ངལ་ཧ་ལས་ཡ་ཆེན་པོ་བྱུང་སོང་། དེ་ཡིན་དུས་ཨ་ནི་དངུལ་དེ་ནི་ཤོག་དངུལ་སྲང་5 སྲང་1 སྲང་2 སྲང་3ལ་ནི་སྔོན་མ་བོད་པའི་དངུལ་ལ་ང་ཚོ་1ལོ་100ལོ་200ལོ་ལ་རེ་བ་ཡོད་རེད། དེ་ནང་སྲང་1 སྲང་2ལབ་དུས་སྲང་5ཅན་དེར་མ་ཁྲི་ཐམ་པ་གཅིག་ཨ་ནི་རིའི་ནང་ལ་བསྒྲིགས་ནས་སྦུག་ཐམ་རྒྱ་མ་ལབ་དུས་རྒྱལ་བ་རིན་པོ་ཆེ་གི་ཐང་ཀ་དེ་བརྒྱབ་ནས་ཨ་ནི་སྤྲད་ཡོད། དེ་ཡིན་དུས་ཨ་ནི་སྔོན་མ་དཀའ་ལས་རྒྱག་མཁན་མི་དེ་ཚོ་སོ་སོ་མི་དེ་ཚོ་ཚང་མ་ལ་འཕྲོད་ལེན་བྱེད་རོགས་གྱིས། ལམ་སང་ནས་སྤྲོད་དགོས་རེད། མུས་མཉམ་ཆ་སྲིད་ཀྱི་ལབ་དུས་ཚང་མ་ལ་ཆ་མཉམ་ཡོང་ཡ། གྲངས་ཀ་ཏག་ཏག་འགྲོ་ཡ། ཨ་ནི་དེ་ངོ་མ་དེ་མི་དེ་གི་ལག་པ་ལ་ཏག་ཏག་འཕྲོད་ལེན་བྱེད་དགོས་རེད་ཟེར་ནས། ད་དོན་དག་1959ཟླ་བ་3པའི་ཚེས་པ་30ཐམ་པ་ཉིན་མོ་བཀའ་ཡིག་དེ་སྩལ། ད་31ཉིན་མོ་རྒྱ་གར་ས་ཆ་ལ་ཕེབས་ཚར་བ་རེད། དེ་ཡིན་དུས་ད་འདི་གའི་དེ་ང་ཚོ་གི་དཔང་རྟགས་བྱས་ནས། ཨ་ནི་སློབ་ལམ་གཙང་སེལ་ཡིན་ན་འདྲ། རྒྱལ་བ་རིན་པོ་ཆེ་ཆུ་བཞི་སྒང་དྲུག་གི་གདན་འདྲེན་ཞུས་རེད་དེ་རེད། ད་རྣམ་པ་ཚོ་ཚང་མ་ཆུ་སྒང་གི་སྒྲིག་འཛུགས་འགན་འཁུར་མཁན་ཡོད་རེད། སྒྲིག་འཛུགས་འགན་འཁུར་མཁན་ཟུར་པ་ཡོད་རེད། འབྲེལ་བ་ཆགས་པ་ཡོད་རེད། དམག་མི་གི་ནང་ད་ཁོང་རང་ཡིན་ན་དམག་མི་གི་ནང་སྐབས་དེ་དུས་ཀྱི་དམག་མི་ཡོད་མ་རེད་ལ་ར། ཁྱོད་རང་ཚོ་གི་དམག་མི་ནང་མི་ད་ད་ལྟ་དེ་ལ་ཡོད་བསྡད་པ། ཨ་ནི་དེ་ནང་བཞིན་གྱི་ཨ་ནི་ད་ལྟ་ཟློས་གར་དང་ད་དེ་ཚོ་ཡོད། དེ་ཚོ་ཚང་མ་གི་སྤོབས་པ་ཆེན་པོའི་ཐོག་ནས་ཨ་ནི་སྒྲིག་འཛུགས་དེ་ག་རེ་ཡིན་པ་དང་། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཅིག་ཕེབས་ཐུབ་ཡག་གི་དངོས་གནས་ཀྱི་ནུས་པ་སྟོན་མཁན་དེ་འདི་ཚོ་ཡིན་པ་དེ་ སྤོབས་པ་ཆེན་པོའི་ཐོག་ནས་བྱེད་ཆོག་གི་རེད། སང་ཉིན་རྒྱ་མི་གཞུང་ཚོགས་ལ་ངོ་རྒོལ་བྱེད་ག་འགྲོ་དགོས་ན་ཁྱེད་རང་ཚོ་དམག་དར་ཁྲ་ལམ་མེ་ཁུར་ནས་འགྲོ་ཆོག་གི་རེད། སུ་གཅིག་ལ་སྤོབས་པ་ཞུམ་དགོས་མ་རེད། ད་འདི་ཚོ་དེ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ཡོང་དུས་ལམ་ཁ་ནས་གདན་འདྲེན་ཞུས་ཡོང་དུས་ཀྱི་སྐུ་པར་རེད་དེ། རྒྱལ་བ་རིན་པོ་ཆེ་མདུན་ལ་བཞུགས་འདུག་ད་དེ་ཚོ་ཚང་མ་ཆུ་བཞི་སྒང་དྲུག་གི་དམག་མི་རེད། ད་ད་ལྟ་ང་ཚོ་དེ་ལ་དམིགས་བསལ་གྱི་ཞུ་གཏོང་ཡ་གལ་མེད་དེ། དམག་མི་དེ་ཚོ་སུ་སུ་ཡིན་པ། གཡས་ལ་སུ་ཡོད་པ། གཡོན་ལ་སུ་ཡོད་པ་ཚང་མ་གི་མིང་དང་བཅས་པ་ཡོད་རེད། ད་འདི་གི་དེ་དེང་སང་གི་ལོ་རྒྱུས་ནང་ལ་དཔང་རྟགས་གསལ་པོ་བྱས་ནས་ཆགས་ཀྱི་རེད་དེ། ཆིབས་པ་རྟ་ཞོན་ནས་དེ་གདན་འདྲེན་ཞུས་ཡོང་འདུག་འོ་དེ་གི་དེ་དེ་འདྲ་ཅིག་རེད། ད་དེ་ཡིན་དུས། ད་ངས་གྲ་སྒྲིག་བྱེད་ཕྱོགས་དེ་དེ་རེད། ད་ངས་མདོ་དོན་མདོར་བསྡུས་ནས་སྙིང་དོན་ཅིག་བཤད་གི་ཡིན། དེ་རྗེས་ལ་ཡང་ང་ཚོ་ཕྲུ་གུ་གི་དུས་ཚོད་དེ་བཟུང་ན་མི་ཆེན་པོ་དེ་ཚོ་གིས་ཡང་ཅིག་དྲི་བ་འདྲ་བོ་དྲི་ཡ་ཡིན་ན་ང་ཚོ་དུས་ཚོད་ཏོག་ཙམ་ཡོད་ན་བྱེད་གི་ཡིན་རེད་བ། ད་དོན་དག་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ལས་ཡ་དེ་རྒྱ་མི་ལ་ངོ་རྒོལ་རྒྱག་ཡག་གི་ཆེད་དུ་1958ཟླ་བ་6པའི་ཚེས་པ་16ནས་བཙུགས་ནས། ཨ་ནི་དམག་དར་དེ་བཟོས་པ་རེད། དར་ཆ་དེ་བོད་ནང་ལ་བཟོས་ནས་ཨ་ནི་དམག་འཛིང་ཡག་དང་དེ་ཚོ་གི་ཆེད་དུ་བཟོས་པ་རེད། གྲི་གཉིས་ཡོད་རེད། དེ་ཚོ་མཚོན་ཆ་གི་རྟགས་བྱས། མཐའ་མ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཉི་མ་ལྷ་ས་ནས་བཟུང་སྟེ་རྒྱ་གར་གྱི་ས་མཚམས་ལ་ཕེབས་པའི་བར་དུ་ཆུ་བཞི་སྒང་དྲུག་གི་དམག་མི་གིས་གདན་འདྲེན་ཞུས་ནས་འདུག་བྱས་ནས་ཡོང་པ་ཡིན་དུས། ཨ་ནི་ཁྱེད་རང་ཚོ་ཆུ་བཞི་སྒང་དྲུག་ལབ་དགོས་ན་འདྲ། ཆུ་སྒང་ལབ་དགོས་ན་འདྲ། ག་རེ་ལབ་ན་ནང་དོན་དེ་རེད། ཨ་ནི་ཁྱེད་རང་ཚོ་ཡང་དེ་ཚོ་གི་ཕ་རབས་བུ་རྒྱུད། ཨ་ནི་དེ་ཚོ་ནང་ལ་ཞབས་ཕྱི་ཞུ་མཁན་དེ་ཚོ་མཉམ་དུ་གོ་སྐབས་རག་པ་དེ་ཁྱེད་རང་ཚོ་སྐལ་པ་བཟང་པོ་རེད། ཨ་ནི་ཁྱེད་རང་ཚོ་ད་ལྟ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ལ་བསྡད་ཡོད་རེད། ཧྥ་རན་སི་ལ་བསྡད་ཡོད། ཧྥ་རན་སི་སྟོབས་ཆེན་རྒྱལ་ཁབ་རེད། འཛམ་བུ་གླིང་ནང་རྒྱལ་ཁབ་ཀྱི་ལོ་རྒྱུས་ལ་བལྟས་ན་དཀའ་ལས་ག་ཚད་བརྒྱབ་འདུག་ངོ་མ། ཕ་ཡུལ་ཨ་འདི་ཕ་སི་ཐན་འགྲེམས་སྟོན་ཁང་གི་ས་འོག་ལ་མི་མགོ་ག་ཚད་འདུག་འགྲོ། ནི་འདྲ་མི་འདྲ་ཡོད་རེད། ད་དེ་ཚོ་ཚང་མ་ལ་བལྟས་ནས་ཨ་ནི་ང་ཚོ་བོད་རྒྱལ་ཁབ་མི་རིགས་ཆེད་དུ་ཆུ་བཞི་སྒང་དྲུག་གི་དཔའ་བོ་དེ་ཚོ་གི་དམག་རྒྱབ་དུས་རྒྱ་མི་གི་དམག་མི་ག་ཚད་བསད་ཡོད་རེད། དེའི་ལྗོངས་ལ་བོད་མི་འབུམ་12ལ་ཡོད་རེད། འབུམ་12ཟེར་དུས་ཚེ་སྲོག་ཤོར་ཡོད་རེད། དེ་ཚོ་འདྲ་བོ་ཡིན་ན་ཨ་འདྲའི་སླེབས་དུས་ཨ་ལས་ང་ཚོ་མི་དེ་ཚོ་འདི་འདྲ་བསད་ཡོད་རེད་བསམ་བསམ། ཁྱེད་རང་ཚོ་ད་ལྟ་རང་དབང་ཅན་གྱི་རྒྱལ་ཁབ་ལ་བསྡད་ཡོད་རེད། བོད་པ་བཙན་བྱོལ་བ་ཅིག་རེད། བོད་པ་བཙན་བྱོལ་བ་ཡིན་པའི་ནང་ནས་ད་དེ་རིང་ང་ཚོ་གི་སྐབས་སུ་བབས་པའི་སྐད་ཆ་བཤད་ས་དེ་མདོ་ཁམས་ཆུ་བཞི་སྒང་དྲུག་གི་གོ་སྒྲིག་བྱས་ཡོད་རེད། ང་ཚོ་སྐད་ཆ་བཤད་ཡ་དེ་སྐབས་དུས་ག་བ་ཡིན་ན་དེ་བཤད་དགོས་དུས། ཁྱེད་རང་ཚོ་ཆུ་སྒང་ཟློས་གར་ནང་ལ་ལས་ཀ་བྱེད་ཀྱི་ཡོད་རེད། དེ་ཡིན་དུས་སོ་སོའི་ཕ་མེས་ཡང་མེས་ཕ་རབས་བུ་རྒྱུད་དེ་ཚོ་གི་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་བསྟན་སྲུང་དང་བླངས་དམག་ལབ་དང་། བསྟན་སྲུང་དང་བླངས་དམག་ཟེར་བོད་ཀྱི་བསྟན་པ་སྲུང་བའི་ཆེད་དུ་ཨ་ནི་དམག་མི་དེ་ཚོ་ཚང་མ་སོ་སོ་དང་བླངས་བྱས་ནས་ཡོང་རྒྱུ་རེད་ལ། ཤོག་ལབ་ནས་ཁྲལ་རྒྱབ་རྒྱུ་མ་རེད། དམག་བསྡུ་རྒྱུ་མ་རེད། དེ་ཚོ་ཡུ་ཀེ་རེན་དང་ར་ཤི་ཡ་དེ་ཚོ་དམག་འཛིང་གི་འདུག་འཛིང་དུས་ཤོག་ལབ་གི་འདུག་དམག་ཁྲལ་རྒྱག་གི་འདུག་མི་ཚང་མ་བྲོས་འགྲོ་གི་འདུག་ཕྱི་ལོགས་ལ། དེ་འདྲ་མ་རེད། ད་སོ་སོ་ཁས་བླངས་ནང་མི་བུ་ཕྲུག་སྤུན་ཀྱག་ཚང་མ་ནང་བཞག་ནས་འདུག་བྱས་ནས་ཡོང་རྒྱུ་རེད། ཨོ་དེ་ཡིན་དུས་ཨ་ནི་དེ་ཚོ་གི་ལོ་རྒྱུས་དེ་མ་བརྗེད་པ་བྱེད་དགོས་རེད། ཨ་ནི་ཆུ་སྒང་ལབ་ན་ཆུ་བཞི་སྒང་དྲུག་ལབ་ན་དོན་དག་ཆུ་བཞི་སྒང་དྲུག་ཆུ་བཞི་དང་སྒང་དྲུག་ལབ། ད་ད་ཅི་ལབ་ཡ་དེ་དོན་དག་ས་ཆ་གི་ཆགས་སྟངས་རེད། ཆུ་བཞི་འདུག་ཟེར་བ་དེ་གི་ས་ཆ་གཡས་གཡོན་དེ་ཚང་མ་ལ་གོ་དགོས་པ་རེད། ཨ་ནི་ད་ལྟའི་ངོ་བོ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཆུ་བཞི་སྒང་དྲུག་དེ་མདོ་སྟོད་མདོ་སྨད་དབུས་གཙང་ནང་ནས་མདོ་སྟོད་ཆོལ་ཁའི་ངོ་བོའི་ཐོག་ལ་བསྡད་ཡོད་རེད། སྔོན་མ་དམག་ནང་ལ་ཆོལ་ཁ་གསུམ་ཀ་གི་དམག་མི་ཡོད་རེད། ཨོ་ད་དེ་འདྲ་ཅིག་ཡིན། ད་གོ་བརྡ་འཕྲོད་ཡོད་ན་འདྲ་མེད་ཁོ་དུས་ཚོད་འགྲོ་ཡ་འདྲ་ཅིག་བྱས་ཡག་སོང་། ཐུགས་རྗེ་གནང་། དགོངས་དག་ཨ་ནི་མི་མང་རྣམ་པ་ཚོ་དྲི་བ་ཡོད་ན་གཏོང་རོགས་བྱེད། ད་ལྟ་ང་ཚོ་སྐར་མ་20་གྲངས་འདུག་ཨ་ནི་ཡ་བཅང་རོགས་བྱེད། གལ་སྲིད་དྲི་བ་བཏང་མཁན་ཡོད་ན། ལས་ཞུ་ལས། མར་དེ་འགྲོ་འདུག་དེ་འགྲོ་འདུག་ཧེ་ལོ་ཧེ་ལོ། གསན་གྱི་འདུག་པས། ཚང་མར་བཀྲ་ཤིས་བདེ་ལེགས། ལྷག་ཏུ་དེ་རིང་བོད་མི་མང་སྤྱི་འཐུས་སྐུ་ངོ་རྣམ་པ་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་ལ་དམིགས་བསལ་དྲི་བ་ཞུ་ཡ་སྐལ་མེད། དེ་དེ་རིང་སྐུ་ངོ་རྣམ་པ་གཉིས་ལ་འཚམས་འདྲི་རྒྱག་ག་ཡོང་བ་ཡིན། དེ་འདྲ་ཡིན་དུས་དེ་རིང་ཚོགས་ཁང་དེའི་ནང་ལ་ཕལ་ཆེར་ཧྥ་རན་སི་ན་ཚོགས་ཁང་འདི་འདྲ་བོ་མི་མང་པོ་འཛོམས་ཐུབ་པ་བྱས་དང་དཀའ་ལས་འདི་འདྲ་བོ་བྱས། ཡག་པོ་ཅིག་ཕལ་ཆེར་ཚོགས་འཁོར་དེ་ལ་ཐེངས་དང་པོ་བཞིན་ཅིག་རེད། ཕལ་ཆེར་ལོ་རྒྱུས་རེད་ཟེར་ན་མི་ཆོག་ཅིག་མི་འདུག་དེ་འདྲ་ཡིན་དུས་རྣམ་པ་གཉིས་ལ་ཡང་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་བ་ཡིན། ལྷག་ཏུ་དེ་རིང་སྐུ་ངོ་མཆོག་འདི་ལ་ན་ཕེབས་ཐུབ་པ་ལ་དམིགས་བསལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་གཅིག་དང་། ད་ལྟའི་ད་ག་རེ་ཞུ་གི་རེད། གཡོ་སྒྱུ་དང་རྫུན་རྩུབ་ཀྱིས་ཁེངས་པའི་ཞྭ་ནག་དེ་ཕུད་དེ་དེ་རིང་དཀར་པོ་དུང་ལྟར་ས་གནས་འདི་ཕེབས་ཐུབ་པ་ལ་སྙིང་ཐག་པ་ལ་བཀའ་དྲིན་ཆེ་ཞུ་བ་གཅིག་དང་སེམས་པ་གཏིང་ནས་དགའ་ཡོད་ཟེར་ཞུ་རྒྱུ་ཡིན། ལྷག་ཏུ་སྐུ་ངོ་མཆོག་གིས་ལོ་ངོ་དུ་མའི་གི་རིང་ལ་ཡ། ཐོག་མའི་སྐུ་ལ་ངོ་དགའ་དང་སྤྲེལ་ལད་མེད་པའི་ཐོག་ནས་དོན་པའི་གཏམ་གྱི་འདབ་མའི་རྩེ་ནས་བདེན་པའི་འོད་ཀྱི་གནས་ལུགས་འཁྲུངས་ཡོད་ལ། རེ་ཞིག་ལྷག་བསམ་དཀར་པོའི་བརྗོད་ཚིག་རེ་རེའི་ནང་ལ་བོད་མི་རིགས་ཀྱི་བདེ་སྡུག་དང་རེ་བ་རེ་རེ་སླེབས་ཡོད་ཟེར་ནས་ཞུ་རྒྱུ་ཡིན། དེ་འདྲ་ཡིན་དུས་ཧམ་བཤད་དང་རྫུན་གཏམ་གྱིས་གོས་པའི་སྨུག་ནག་གི་སྤྱི་ཚོགས་འདིའི་ཁྲོད་དུ་མགོ་བོ་ཡར་ལ་བཀྱགས་པའི་དྲང་བདེན་གྱི་ཕོ་རྒོད་ཁྱོད། ད་དུང་ཡང་མ་འོངས་ལོ་འདིའི་ནང་ན་གྲྭ་ཆག་གི་ལུང་ཚིག་གི་ལམ་བུ་ཇི་ལྟར་བརྒྱུད་དགོས་རུང་སྔར་བཞིན་མདུན་ནས་མདུན་དུ་བསྐྱོད་དང་བདེན་པའི་ཉི་མ་སེར་པོ་དེ་ཆུ་སྤྲིན་ནག་པོའི་ནང་ཡང་སྒྲིབ་མི་སྲིད་པའི་ལོ་རྒྱུས་ཡོད་ཟེར་ནས་ཞུ་རྒྱུ་ཡིན། བཀའ་དྲིན་ཆེ། བོད་རྒྱལ་ལོ། བདེན་པ་རྒྱལ་ལོ། ཚང་མ་ལ་བཀའ་དྲིན་ཆེ་ཞུ་བ་ཡིན། བཀའ་དྲིན་ཆེ། མེད་ན་ཏིས་ཞུས་ན་འགྲིག་གི་རེད། དང་པོ་དྲི་བ་ཡོད་ན་བྱས། མེད་ན་ཡང་ང་སྐྱབས་འགྲོ་མ་འགྲོ་རེད་བ། ཏིས་བྱས་ན་འགྲིག་གི་རེད་བ། ཨོ་དྲི་བ་དྲིས་ཡོད་རེད། ཀྲུག་ཏིས་དྲིས་ན་ཡག་པོ་རེད། དང་པོ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཉིས་པ་ནི་ལབ་ན་ད་ང་རང་དྲི་བ་གང་ཡིན་ལབ་ན་ད་རང་གིས་གསུངས་པ་ནང་བཞིན་ནི་ད་མདོ་ཁམས་ཆུ་བཞི་སྒང་དྲུག་ནི་ཏོག་ཙམ་དང་བླངས་དམག་གི་སྒྲིག་འཛུགས་ནི་དམག་མི་དེ་ཚོ་ནི་ད་རྒྱ་མི་དེ་ཚོ་ལ་དམག་བརྒྱབ། ཨ་ནི་གོང་ས་མཆོག་ནི་ད་བོད་ནས་རྒྱ་གར་བར་ད་གདན་འདྲེན་ཞུས་བྱས་ར་ནི་འོ་དེ་ཚོ་དཔེ་གལ་ཆེན་པོ་ཡིན་ཙང་ནི་ང་རང་བསམ་ཚུལ་ཡིན་ན་ནི་རྒྱ་གར་ད་སློབ་གྲྭ་ནང་ཡོད་ར། སློབ་གྲྭ་ནང་བོད་ཡིག་ཨ་ནི་ལོ་རྒྱུས་དེ་ཚོ་ནི་དགེ་རྒན་དེ་ཚོ་ཁ་ནས་སློབ་ཕྲུག་དེ་ཚོ་བསླབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ལབ་ན་ད་ང་ཚོ་དཔེ་ཆ་བཞག་ན་ད་གོང་ས་མཆོག་ནི་བོད་ནས་རྒྱ་གར་ལ་ཕེབས་དུས་པ་ལ་ཉི་མ་གཅིག་ཧོབ་ཏུ་མེད་རུ་སླེབས་ཡོད་མ་རེད། དེ་ཚོ་ག་འདྲས་བྱུང་ཡོད་ད་དེ་ཚོ་ཚང་མ་ལོ་གཞོན་ཤོས་དེ་ཚོ་ད་ང་ཚོ་ལ་ག་འདྲས་ད་བོད་ཀྱི་ལོ་རྒྱུས་དེ་ཚོ་ཚང་མ་གཙང་མ་བྱས་ནས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ན་ང་རང་རྒྱ་གར་ཡོད་དུས་སྐབས་ལ་ནི་བོད་ཡིག་སློབ་ཚན་དང་དེ་ཚོ་ག་རེ་ཐོག་ཡིན་ན་ཡང་བོད་པའི་གི་ལོ་རྒྱུས་ཐོག་སླེབས་དུས་སྐབས་ལ་ནི་ཆུ་བཞི་སྒང་དྲུག་ལ་ཡི་ཚིག་དེ་འདྲ་དྲང་པོ་བཤད་མཐོང་མྱོང་མེད་ར། ཨ་ནི་ད་དེང་སང་ང་ཧྥ་རན་སི་སླེབས་དུས་སྐབས་ལ་ནི་ང་ད་ཆུ་བཞི་སྒང་དྲུག་གི་སྡེ་བ་དགེ་རྒན་ཞིག་ཨ་ནི་འོང་དེ་སྐབས་ལ་ནི་ཕྲུ་གུ་གཞོན་ཤོས་ང་ནང་བཞིན་མང་པོ་ཞིག་ཡོད་རེད་ར། དང་ཤོས་ཁོང་ཚོ་འཛུལ་དུས་སྐབས་ལ་ཆུ་བཞི་སྒང་དྲུག་ག་རེ་ཡིན་ན་ད་ཆུ་བཞི་སྒང་དྲུག་ཨོ་ང་ཧ་གོ་མེད་ལབ་ཡི་འདུག་ར། འོང་དེ་ད་ཕ་མ་བསླབ་བྱ་གལ་ཆེན་པོ་བསམ་གྱི་ཡོད་ནི། ད་མིན་རྡོག་རྡོག་ག་རེ་ཡིན་ན་ང་རྡོག་མ་ཆེ་རེད། ག་རེ་ཡིན་ན་ཚང་མས་མང་པོ་ཡོད་རེད། ཡིན་པ་ཡིན་ན་ད་རྡ་ས་གི་གོ་གནས་ན་ངས་དེ་ནས་ག་ཚོད་ཡོད་རེད་ཟེར་དྲི་བ་ཅིག་ཡིན། ནི་ང་རང་གོ་ཐོས་ལ་ནི་རྡ་ས་གི་གོ་གནས་དེ་རང་ངས་ནི་ཨ་འབྲུག་མགོན་པོ་བཀྲ་ཤིས་དང་ནི་རྒན་ཁྱེད་རྣམ་པ་གཉིས་རེད་ཟེར། ད་ང་རང་གོ་ཐོས་བྱས་ན་དེ་ནི་ཟེར་ནས་བསམ་གྱི་རེད། ནི་དེ་ལས་ལྷག་ཡོད་རེད་ཟེར་དེ་དྲི་བ་ཡིན། ཐུགས་རྗེ་གནང་། རྡ་ས་གི་གོ་གནས་དེ་ད་ལྟ་ང་ཚོ་ཡོངས་གྲགས་ཀྱི་ཐོག་ནས་ལོ་རྒྱུས་དང་ཡིག་ཆ་ནང་ལ་ཡོད་རྒྱུ་ང་ཚོ་ཁམས་ཕྱོགས་ནས་ལབ་ན་འདྲ་ཨ་འབྲུག་མགོན་པོ་བཀྲ་ཤིས་མ་གཏོགས་གང་ཡང་ཡོད་མ་རེད། ན་རྒན་ཡེ་ཤེས་འབའ་བ་རྒན་ཡེ་ཤེས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ཕྱག་རོགས་དེ་ལ་ཡོད་རེད་ངོ་མ། མཇུག་ལ་བློ་སྒྲིག་འཛུགས་བཙུགས་པའི་གནས་སྐབས་སུ་འགན་མང་པོ་འཁུར་ཡོད་རེད། མཐའ་མ་དེ་ལ་བོད་གཞུང་གི་བཀའ་བློན་དང་དེ་འདྲའི་ལས་རོགས་དང་དེ་འདྲའི་གོ་གནས་སྤྲད་ཀྱི་ཡིན་ཟེར་ཡ་དང་དེ་འདྲའི་གི་གནས་ཚུལ་བྱུང་རེད་མ་གཏོགས་གི་རྡ་ས་གི་ལོ་རྒྱུས་རང་སྤྲད་པའི་གི་གནས་སྟངས་དེ་ངས་གང་ཤེས་ཀྱི་མེད། ད་ལྟ་ཡོངས་གྲགས་རྡ་ས་ཨ་འབྲུག་མགོན་པོ་བཀྲ་ཤིས་གཅིག་པུ་ཟེར་ནས་འོ་དེ་འདྲ་བྱས་ནས་ལབ་བསྡད་ཀྱི་རེད། ཧ་ལོ། དེ་ལས་ཀྱི་ལ། ད་ལྟ་ང་དྲི་བ་ད་ལྟ་འབོད་སྐུལ་ཞུ་ཡས་ཅིག་ཡོད། ད་ལྟ་དེ་དབུས་སྤྱི་ཁྱབ་ད་ཆུ་བཞི་སྒང་དྲུག་གི་ད་ང་ཚོ་གི་ག་ཟེར་ལས་ཁུངས་ལ་རོ། ལོ་རྒྱུས་དེ་ཚོ་ད་ང་རང་ཚོ་ད་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ད་དེ་ཚོ་འགྲེམས་སྤེལ་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་ར་བ། ཕྲུ་གུ་ཚོ་ཆེད་དུ་དམིགས་བསལ་ད་ལྟ་ད་དེབ་མང་པོ་ཞིག་མཐོང་ཡ་འདུག་ར་བ། དེ་མང་ཆེ་བ་དེ་ད་མི་རྒན་པ་རང་ཀློག་ཡ་རེད་ཤག་ར་བ། ད་ངེད་ཀྱི་དེབ་ཟེར་ཡ་དེ་འདི་རེད། ཕྲུ་གུ་གི་རི་མོའི་ཐོག་ལ་རི་མོའི་གི་སྒྱུ་རྩལ་ཐོག་ལ་ཡ། ཆུ་སྒང་གི་ལོ་རྒྱུས་དེབ་གཅིག་གཉིས་གསུམ་བཞི་ལབ་དེ། ད་ལྟ་ག་ཡིན་ཟེར་ན་ང་ཚོ་ཁམས་པ་སྨྱུག་ཚོགས་དང་ཚང་མ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཆ་ཚང་མཉམ་དུ་ཨ་ནི་ཅིག་རི་མོ་མཁས་པོ་ཡིན་ན་རེད། དེ་ཚོ་མཉམ་དུ་བརྒྱུད་བྱས་ད་ཅིག་ཕྲུ་གུ་གི་དེབ་དེ་འདྲས་སྟོན་ཐུབ་ཡ་དང་། དེ་ནས་ད་ཕྲུ་གུ་དེ་ཚོ་ཀར་ཊུན་ལྟ་ཡ་དགའ་བོ་ཞེ་པོ་རེད་བ་ཡ། ད་ལྟད་མོ་དེ་འདྲས། ཨ་ནི་ཀར་ཊུན་གྱི་ལམ་ཐོག་ནས་ད་ཅིག་ཡོད་ར། དེ་འདྲའི་ཐོག་ལས་ང་ཚོ་འགྲོ་སོང་བཏང་བྱས་ཅིག་ཡོད་ར། ད་ལོ་རྒྱུས་དངོས་ཡོད་དེ་ཡིས་ད་ག་རེ་ཡིན་མིན་དེ་ཅིག་མར་ཅིག་སྟོན་ཐུབ་ཡིན་ན་ ཕྲུ་གུ་ཚོ་ལ་ད་ལྟ་ག་ཚོད་ན་དེབ་མང་པོ་ཅིག་ད་མི་རྒན་པ་ཀློག་ཡ་དེ་ཤ་སྟག་རེད་འདུག་བ། ཨ་ནི་ཕྲུ་གུ་དེ་ཚོ་ཏིས་ཉོབ་སྣང་འདྲ་བོ་བྱས་དེ་འདྲས་ཆགས་འགྲོ་གི་འདུག་འོ་དེ་ད་དེ་མ་འོངས་པ་ལ་ལས་འཆར་དེ་འདྲས་ཅིག་ཡོད་ན་ཡག་པོ་འདུག་བསམ་གྱི་འདུག་ཐུགས་རྗེ་གནང་། འདི་རེད། ང་ཚོ་ད་ལྟ་ང་ཚོ་སྤྱི་འཐུས་དེ་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་ཆེན་ཡིན་པ་ཡིན་ན་འདྲ། འགན་འཛིན་ལྷན་ཚོགས་ཡིན་པ་འདྲ། དེ་ཚོ་ལ་མཉམ་ཞུགས་བྱེད་ཡག་གི་གོ་སྐབས་དང་སྐད་ཆ་བཤད་ཡག་གི་ཐོབ་ཐང་ཆ་ཚང་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོ་གཞུག་གུ་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་ཆེན་ཡིན་ན་འགན་འཛིན་ལྷན་ཚོགས་ཡིན་ན་དེ་ཚོ་ཚུགས་ཡོང་དུས་ང་ཚོ་གི་དེ་ཞབས་སྐུལ་ཡིན་ན་འདྲ། དོན་དག་སྐོར་གནད་དོན་འདི་གལ་ཆེན་པོ་ཡིན་པ་དེ་ང་ཚོས་བཤད་ཀྱི་ཡིན། བཤད་ཐུབ་པ་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་གིས་གསུངས་པ་ནང་བཞིན་ང་རང་གི་ངོས་ནས་ཡང་དེ་ཚོ་གནད་འགག་ཆེན་པོ་ཡིན་པ་དེ་ཧ་གོ་གི་འདུག་ཨ་ནི་ཚོར་གྱི་འདུག་དེ་ཡིན་དུས་ཁྱེད་རང་གིས་དགོངས་འཆར་དེ་གསུངས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ད་དྲི་བ་དྲི་མཁན་མི་འདུག་ས་རེད། ད་ཅི་གོང་དུ་ངས་ཞུས་པ་དེ། ཨ་ནི་ཁ་སང་ཚོགས་གཙོ་གིས་འབོད་སྐུལ་ཞུས་ནས་གནད་དོན་འདི་གའི་ཐོག་ལ་བཤད་རོགས་བྱེད་གསུངས་པ་དེ་ངས་ཞུས་པ་རེད། ད་གནད་དོན་ཁ་ཤས་ཅིག་ད་ལྟ་དུས་ཚོད་ཏོག་ཙམ་འདུག་ཨ་ནི་ཚང་མ་གིས་ཧ་ལས་ཡག་གི་དོ་སྣང་ཆེན་པོ། ད་མང་པོ་ཅིག་དཀའ་ལས་རྒྱག་མང་པོ་ཅིག་གིས་ལས་ཀ་བཞག་མང་པོ་ཅིག་ཐག་རིང་པོ་ནས་ཡོང་ཡོད་ཀྱི་རེད། དེ་ཡིན་དུས་ཨ་ནི་ཚིག་གཅིག་གཉིས་ཞུ་འདོད་བྱུང་སོང་། ཚིག་གཅིག་གཉིས་སུ་ཞུ་ཡ་དེ་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དེ་འགོ་བཙུགས་པ་ནས་བཟུང་སྟེ་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། མི་རབས་རྒན་པ་དེ་ཚོ་ལ་དཀའ་ངལ་རིམ་པ་མང་པོ་འཕྲད་ཡོད་རེད། ཡིན་ན་ད་ཅི་ངས་གོང་དུ་ཞུས་པ་ནང་བཞིན། 1994ལོ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་པ་རེད། ཡིན་ན་2000ཐམ་པ་ལོ། 2000ཐམ་པའི་ཟླ་བ་10པའི་ཚེས་པ་4ལ། ཨ་ནི་དཀའ་ངལ་དེ་ཆ་ཚང་ཅིག་རྒྱལ་བ་རིན་པོ་ཆེའི་མདུན་ལ་སེལ་ཐུབ་པ་བྱུང་ནས། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་བཞག་ད་རྣམ་པ་ཚོ་གིས་སྤྱི་འཐུས་ལྷན་ཚོགས་ལ་གྲོས་ཆོད་ཡིག་ཆ་ལབ་ཡ་དེ་ཚོ་ཧ་གོ་ར། དེ་གོང་གསལ་གྲོས་ཆོད་འདི་ཉིད་སྐབས་13པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པར་སྤྱི་མོས་ཀྱིས་གཏན་འབེབས་ཟིན་པ་ཚད་འཛིན་ཞུས། སྤྱི་འཐུས་ལྷན་ཚོགས་ཀྱི་ཡིག་ཆ་ཨང་དགུ་པ་ལ། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་མ་བཞག་སྔོན་ལ། རྒྱལ་བ་རིན་པོ་ཆེ་རང་གིས་བཀའ་གནང་བྱས་ནས་ཆུ་བཞི་སྒང་དྲུག་གི་འོས་འདེམས་བྱེད་མཁན་མི་དྲུག་བདུན་བསྐོས་གནང་བ་རེད། དེ་ཚོ་གི་འོས་འདེམས་བྱས་ནས་མཐའ་མ་དེ་ལ་ནང་ཁུལ་ལ་དཀའ་ངལ་འཕྲད་ནས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་འདི་བཞག་ནས་བཟུང་ནས་ད་ལྟ་བར་དུ་ད་བོད་མིའི་སྒྲིག་འཛུགས་ག་རེ་ཡིན་ན་ཚང་མ་ཡོངས་སུ་རྫོགས་པ་གི་ཆུ་བཞི་སྒང་དྲུག་དེ་ག་རང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས། ད་ལྟ་ང་ཚོ་གི་ལས་ཁུངས་ཨ་མ་དེ་ལྷོ་ཁ་ལྕགས་རྩ་གྲུ་གུ་ཐང་ལ་ཡོད་མ་རེད། རྒྱ་གར་རྒྱལ་ས་ལྡི་ལི་ཡོད་རེད། རྒྱ་གར་རྒྱལ་ས་ལྡི་ལི་ཡོད་པ་དེ་བྱས་ནས་ཨ་ནི་དེ་རེད། དེ་མ་ཡིན་མཁན་ཡང་ང་ཚོ་མདོ་སྟོད་ནང་ནས་ཁ་ཤས་ཀྱིས་ང་ཆུ་བཞི་སྒང་དྲུག་ཡིན་ཟེར་མཁན་འདྲ་བོ་དེ་འདྲ་འདྲ་མི་འདྲ་དེ་འདྲ་ཏིས་ཏིས་ཐོན་བསྡད་ཀྱི་འདུག་ཨ། དེ་ཚོ་དང་འབྲེལ་བ་ཡོད་མ་རེད། དེ་ནང་བཞིན་ཆོལ་ཁ་གཞན་པ་དང་དེ་འདྲ་གི་གནད་དོན་ཐོག་ནས་ང་ཚོ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་དང་གཅིག་གཟིགས་མ་བདེ་བ་དང་། དེ་རིགས་ཡོང་གི་ཡོད་ན་འདི་གི་དེ་འགྲེལ་བཤད་ངེས་པར་དུ་རྒྱག་ནས། དེའི་ཐོག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་རྟགས་ཡོད་རེད། ཡ་ཡི་ཐོག་ལ་འདུག་ཏཱ་ལའི་བླ་མ་ལབ་ནས་ཡ་ཡི་ཐོག་ལ་བྲིས་འདུག་ཨོ་དེ་གཞི་བཟུང་བྱས་ནས་ད་ད་ལྟ་ང་ཚོ་ཆུ་བཞི་སྒང་དྲུག་གི་དུས་དྲན་ཟླ་བ་6པའི་ཚེས་པ་16ཉིན་མོ་རྡ་རམ་ས་ལ་ལྟ་བུ་ཆ་བཞག་ན་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ལོ་རྟག་པ་རེ་བཞིན་ཕེབས་ཀྱི་ཡོད་རེད། ཕེབས་ནས་ཨ་ནི་གསུང་ཁྲིད་དང་དེ་ཚོ་ཚང་མ་སྒྲོག་སྦྱང་བྱས་ནས་འདུག་སེ་བྱས་ནས་བསླབ་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད་དེ། དེའི་ནང་ནས་དངོས་གནས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་བཞག་ནས་ཐག་གཅོད་བྱས་ནས་ཨ་ནི་གཞུང་གིས་ངོས་ལེན་བྱས་བཞག་པ་དེ་ཆུ་བཞི་སྒང་དྲུག་རང་ཆགས་ཀྱི་ཡོད་རེད། ད་ཅི་གོང་དུ་བོད་ནས་ཡོང་པའི་གནས་སྟངས་དེ་ཞུས་སོང་ཨ། ད་དེ་ཡིན་དུས་ད་རྣམ་པ་ཚོ་གིས་ཆུ་བཞི་སྒང་དྲུག་འོས་ཤོག་བླུག་ཡ་ལ་ཡང་། ཡང་མིན་ན་ཆུ་བཞི་སྒང་དྲུག་གི་ལག་དེབ་དང་ཡང་མིན་ན་ཆུ་བཞི་སྒང་དྲུག་གི་ཨའི་ཌི་ཁཱཌ་དེ་འདྲ་བཟོ་དགོས་རེད། དེ་ཚོ་བཟོས་པ་ཡིན་ན་སོ་སོ་ཚོགས་མི་ཡིན་པ་སྟོན་ཐུབ་དགོས་རེད། མི་གཞན་པ་ལ་སྟོན་བྱེད་པ་ཡིན། ཨ་ནི་དེ་ནང་བཞིན་གྱི་ང་ཚོ་ འདི་ད་ལྟ་མདོ་སྟོད་ཆོལ་ཁའི་ངོ་བོ་ཐོག་ནས་ཆགས་ཡོད་རེད། མདོ་སྟོད་ཆོལ་ཁའི་ངོ་བོ་ཐོག་ནས་ཆགས་ཡོད་དུས་སོ་སོ་མདོ་སྟོད་ཆོལ་ཁའི་ངོ་བོ་ཐོག་ནས་ལས་དོན་ག་རེ་སྒྲུབ་དགོས་འདུག་ན་དེ་སྒྲུབ་དགོས་རེད་མ་གཏོགས་ཀྱི། ཨ་ནི་མདོ་སྨད་དང་དབུས་གཙང་དང་དེ་ཚོ་ལ་རྦད་དེ་ང་ཚོ་མདོ་སྟོད་ཆོལ་ཁ་ཡིན་ད་ཁྱོད་ཚོ་འགྲིག་མ་རེད་ཟེར་ཡ་དེ་རྩ་བ་ཉིད་ནས་དེ་འདྲ་ཅིག་ང་ཚོ་སྡོང་འཛུགས་ད་ལྟ་བར་དུ་གལ་བྱེད་ཀྱི་ཡོད་མ་རེད། མ་འོངས་པ་ལ་བྱེད་དགོས་ཡ་གནས་སྟངས་གང་ཡང་ཡོད་མ་རེད། ཨ་ནི་དེ་འདྲ་གི་གནས་སྟངས་བྱུང་པ་ཡིན་ན། ཕར་ཕྱོགས་ནས་ཚུར་བྱུང་པ་ཡིན་ན། འགྲེལ་བཤད་རྒྱག་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་མིས་གང་བྱུང་མང་བྱུང་ད་དུང་ཨུ་ཚུགས་རྒྱག་བསྡད་ན་ད་དེ་ལ་ཤ་ཚ་སྙིང་རྗེ་སྒོམ་ཡ་རེད། ང་ཚོ་བོད་པའི་གི་ཆོས་ལུགས་ཀྱི་ཐོག་ནས་ཡིན་ན་ད་དེ་འདྲའི་འདྲ་བོ་ཅིག་རེད། ཆབ་སྲིད་ཐོག་ནས་ནི་གོ་བརྡ་འཕྲོད་ཡ་མི་འདུག་བ། ད་དེང་སང་སྤྱི་ཚོགས་འདིའི་ནང་ལ་གོ་བརྡ་སྤྲོད་ཡ་ཟེར་ཡོད་མ་རེད་ད། མེད་པའི་རྒྱུ་མཚན་དེ་ག་རེ་ཟེར་དུས། དང་པོ་ནས་གོ་བརྡ་སྤྲོད་མཁན་དེ་མི་འདི་རེད་འདུག་ལབ་ན། ཨ་ནི་ཕ་གི་ནས་ཡོང་དུས་ནས། དེ་རིང་ག་རེ་བྱས་སོང་ན་ང་ལ་གོ་བརྡ་འཕྲོད་ཀྱི་མེད་པ་དེ་ངོས་འཛིན་བྱས་ནས་ལབ་བསྡད་ཡོད་རེད། ཁོ་གོ་བརྡ་འཕྲོད་ས་མེད་ཆོག་དེ་ལ། ད་ཕྲུ་གུ་ཆུང་ཆུང་དེ་ཚོ་ཧ་གོ་མི་ཤེས། མི་རྒན་པ་དེ་ཚོ་གཏམ་དཔེ་ཏོག་ཙམ་དྲངས་ན་དགའ་གི་རེད་བ་ཡང་། དོན་དག་སངས་རྒྱས་ནམ་མཁའ་ལ་འཕོས་ན་དད་པ་ཡོད་མ་རེད། སེམས་ཅན་རྒྱུད་མ་ལོག་ན་སྙིང་རྗེ་མེད་པ་དེ་དང་པོ་ཁོ་རང་ནས་ཆགས་ཚར་དུ་ཡོད་དུས་ཨ་ནི་དེར་འགྲོ་ས་ཟེར་མཁན་ཡོད་མ་རེད། ཡིན་ན་དེ་གའི་ལ་ཚེ་ཚད་དང་ང་ཚོ་ནང་ཁུལ་ལ་འཛིང་ཡ་དེ་མ་རེད། ང་ཚོ་ནང་ཁུལ་གྱི་ཁ་གཏད་བྱེད་ཡ་དེ་བསྟན་དགྲ་རྒྱ་མི་དམར་པོ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སོ་སོ་རང་རང་རྒྱལ་ཁབ་ལ་གནས་མ་ཐུབ་ནས་རྒྱ་གར་ལ་ཕྱིར་འབུད་བཏང་ཡོང་མཁན། ཨ་ནི་ང་རང་ཚོ་གི་ཤ་ཁྲག་གཅིག་པའི་གི་ད་སྤོ་བོ་རྨོ་མོ་དེ་ནང་ནས་ད་གིན་ཞུ་བ་ནང་བཞིན་ད་ཆུ་བཞི་སྒང་དྲུག་གི་དང་བླངས་དམག་ནང་ལ་ག་ཚོད་བསད་ཡོད་ཀྱི་ང་ཚོ་རེ་རེ་བྱས་ནས་ཞིབ་འཇུག་བྱས་ནས་སོ་སོ་གི་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ཚང་མ་ཤེས་ཀྱི་མེད་ན་སོ་སོ་མི་རབས་ཀྱི་ལོ་རྒྱུས། ཁྱོད་རང་གི་ཨ་ཕ་སུ་རེད། ཁྱོད་རང་གི་སྤོ་བོ་སུ་རེད། སྤོ་བོ་དེ་གིས་ག་རེ་བྱས་འདུག་གཅིག་བལྟས་ན་ཕལ་ཆེར་ང་ཚོ་འདིའི་ནང་ལ་མི་ཚང་མ་རེ་རེ་ལ་རྒྱ་མི་དང་འཛིང་ནས་རྒྱ་མི་གི་དམར་གསོད་མ་གཏོང་པ་དང་རྒྱ་མི་གི་སྡུག་སྦྱོང་མ་གཏོང་པ་རྒྱ་མིའི་མནར་གཅོད་བཙོན་འཇུག་འོག་ལ་མ་ཕྱིན་པ་ཕལ་ཆེར་ཡོད་ཀྱི་མ་རེད། དེ་འདྲའི་གི་ང་ཚོ་གི་ཁོ་དཀའ་ལས་ཀྱི་རྒྱབ་ནས་སླེབས་ཡོང་བ་དེ་དུས་ནམ་ཡང་བརྗེད་ཡ་མེད་རེད། མ་བརྗེད་པ་བྱས། ཨ་ནི་ད་གིན་གོང་དུ་ཞུས་པ་ནང་ཡང་ཁྱེད་རང་ཚོ་གཞོན་སྐྱེས་ཚོ་ཡིན་ན། མི་ཐོག་སུ་མ་བཤད་སྲིད་ཀྱི་རེད་དེ། ཡིན་ན་ང་ཆུ་བཞི་སྒང་དྲུག་གི་ནང་ལ་སྒྲིག་འཛུགས་དང་ཟློས་གར་དང་དར་ཆ་ག་རེ་ཚོགས་པ་ཡིན་བསམ་པ་དེ། དོན་དག་བོད་རང་ནས་རྒྱ་མི་དང་དམག་འཛིང་ཐུབ་མཁན། རྒྱ་མི་ལ་ཁ་གཏད་བཅག་ཐུབ་མཁན་ཚོགས་པ་དེ་ཡིན། ཨ་ནི་བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་འོང་མཁན་གྱི་ཚོགས་པ་དེ་ཡིན། རྒྱལ་བ་རིན་པོ་ཆེ་རྒྱ་གར་འཕགས་པའི་ཡུལ་ལ་གདན་འདྲེན་ཞུ་ཐུབ་མཁན་གྱི་ཚོགས་པ་ངོ་མ་དེ་ང་ཡིན། བཙན་བྱོལ་སྤྱི་ཚོགས་ནང་ལ་སླེབས་ན། ཁོ་དཀའ་ལས་བརྒྱབ་བསྡད་ཡོད་རེད། དཀའ་ངལ་རིམ་པ་བྱས་ཏེ་འཕྲད་རེད། དཀའ་ངལ་རིམ་པ་བྱས་འཕྲད་རེད་དེ་དཀའ་ལས་བརྒྱབ་བསྡད་ཡོད། ད་ལྟ་ཚང་མ་ཁྲ་རུག་རུག་འོད་སྤོང་སྤོང་། ཚང་མ་ཁོ་གཅིག་མིའི་དོ་སྣང་དང་། ཨ་ནི་གཅིག་གཟི་བརྗིད་དང་དེ་ཚོ་ཡོད་བསྡད་པ་དེ་དེ་འདྲའི་གི་ཚོགས་པ་ཅིག་ནང་ལ་ཡོད་བསམ་པ་བྱས་ནས་ཨ་ནི་ཁྱེད་རང་ཚོ་དཔའ་ཞུམ་དགོས་ཡ་དང་མགོ་དམའ་དགོས་ཡ་གང་ཡང་ཡོད་མ་རེད། ཚང་མ་སྤོབས་པ་མཐོན་པོའི་ཐོག་ནས་མདུན་ནས་མདུན་བསྐྱོད་དགོས་རེད་དེ་ཞུ་ཡ་ཡིན། ང་ཚོ་གཉིས་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་གྱི་ལས་རིམ་ཐོག་ནས་ང་ཚོ་གཉིས་ལུག་སམ་བྷོ་ཊ་སླེབས་པ་ཡིན། ཨ་ནི་ལུག་སམ་བྷོ་ཊ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་དང་སྦར་སེལ་དོན་ཁང་གི་ལས་འཆར་སྒྲིག་པ་གཞིར་བཟུང་བྱས་ནས་ལུག་སམ་བྷོ་ཊ་གི་གྲོས་ཚོགས་འཐུས་མི་ཕྱི་སྲིད་ལས་ཁང་ཨ་ནི་ད་ག་རེ་ཡིན་པ་ཡིན་ན་དོན་དག་ཚོགས་པ་མང་པོ་ཅིག་དང་མཉམ་དུ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་དེ་སྒྲུབ་བྱས་ནས་ད་ལྟ་ཧྥ་རན་སི་ལ་སླེབས་ཡ་དེ་ང་རང་ཉིད་གཞུང་འབྲེལ་མིན་པའི་ཐོག་དང་ཨ་ནི་སོ་སོ་ཉིད་ཡར་སླེབས་པ་རེད། སླེབས་པ་ལ་བརྟེན་ནས་མདོ་ཁམས་ཆུ་བཞི་སྒང་དྲུག་དེ་གོ་སྒྲིག་བྱས་པ་རེད། ཡང་སྤྱི་འཐུས་ལྷན་ཚོགས་རང་གི་གཞུང་འབྲེལ་ངོ་བོའི་ཐོག་ནས་འདིར་དམིགས་བསལ་གང་ཡང་སླེབས་མེད། ཡིན་ན་ཧྥ་རན་སི་གི་བོད་པའི་གནས་སྟངས་གནད་དོན་དེ་ཚོ་ཚང་མ་ཨ་ནི་ཕལ་ཆེར་གཞུང་འབྲེལ་ལས་ལྷག་ཙམ་དེ་འདྲའི་རྒྱུས་ལོན་དང་འགན་ཁུར་བྱེད་བསྡད་ཀྱི་ཡོད། དེ་མ་གཏོགས་ཀྱི་ཡང་ང་ཚོ་ཅིག་སྐད་ཆ་བཤད་ས་ལ་དཔེ་དེ་ཚང་མ་བཤད་དགོས་ཡ་འདྲ་བོ་དང་དེ་འདྲའི་ངོས་འཛིན་གང་ཡང་བྱེད་ཀྱི་མེད་ཞུ་ཡ་ཡིན། ལགས་སོ། ང་ད་རེས་འདི་བཅར་དགོས་ཡ་དེ། ཆོས་ལུགས་ཁག་གི་སྤྱི་འཐུས་རྣམ་པ་གཉིས་དེ་ཆིབས་བསྒྱུར་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ང་རང་ཚོའི་ག་ཤུགས་རེད། ངའི་མིང་ལ་འཕྲིན་ལས་ཆོས་སྒྲོན་ཟེར་གྱི་ཡོད། ཨ་ནི་ཡོ་རོབ་ཀྱི་སྤྱི་ཟུར་ཟུར་པ་ཅིག་ཡིན། ཨ་ནི་ཁོ་རང་ཚོ་ག་ཤུགས་རེད། ད་ལྟ་ཆོས་ལུགས་ཁག་གི་སྤྱི་འཐུས་ཚོས་ཀྱིས་ད་ལྟ་ང་ཚོ་བོད་གཞུང་གི་ སྤྱི་འཐུས་ལྷན་ཁང་ལ་ཡ་དངོས་གནས་བོད་སྤྱི་པའི་གི་རྩ་དོན་དང་། སྤྱི་པའི་གི་ག་རེ་ཞུ་དགོས་རེད། ང་རང་ཚོའི་གི་དངོས་གནས་ང་རང་ཚོའི་གི་ད་ང་བོད་སྐད་ཡག་པོ་ཞིག་ཡོད་མ་རེད། ཆུང་ཆུང་སྒང་ལོ་6་ནས་ད་ཅིག་ཕྱི་རྒྱལ་བུ་མཉམ་དུ་འཚར་ལོངས་བྱས་ཙང་འདི་ཏོག་ཙམ་དཀའ་ངལ་ཡོད། ཡིན་ན་ཡང་ད་ངས་ག་སྙིང་བསྡུས་འདྲ་བོ་ཅིག་ཞུས་ན། ཁོ་རང་ཚོའི་གི་ཕྱག་ལས་གནང་སྟངས་དེ་དངོས་གནས་བོད་ང་རང་ཚོའི་གི་ག་རེ་ཞུ་དགོས་རེད། སྤྱི་པའི་གི་རྩ་དོན་རྐྱང་རྐྱང་བཀའ་མོལ་གནང་པ་དང་། གྲོས་ཚོགས་ག་དུས་ཚོགས་གནང་ནས་བཀའ་མོལ་གནང་སྟངས་འདི་ཚོ་དངོས་གནས་དྲང་གནས་ཧ་ལས་པ། བོད་ལ་ཡོད་མཁན་བོད་མི་ཚོའི་གི་ཨ་ནི་དཀའ་ངལ་དང་ད་ག་ནང་བཞིན་གྱི་ང་རང་ཚོའི་འཛིན་སྐྱོང་གི་ག་རེ་ཞུ་དགོས་རེད། དེ་ཕྱག་ལས་གནང་ཕྱོགས་སྐོར་ལ་ཡ་ཨ་ནི་ཁོ་རང་ཚོའི་སྟངས་འཛིན་གནང་ཡ་ལ་སོགས་པ་དེ་དངོས་གནས་ཕྱི་རྒྱལ་གྱི་གྲོས་ཚོགས་ཁག་ལ་ང་ཚོས་ལྟ་བསྡད་དུས་གསར་འགྱུར་ནང་ལྟ་བསྡད་དུས་དེ་ལས་ལྷག་པ་ཅིག་དངོས་གནས་དྲང་གནས་ཕྱག་ལས་ཡག་པོ་ཞེ་པོ་ཞིག་གནང་གི་འདུག་ང་ད་རེས་ཞུ་འདོད་བྱུང་། ཐག་རིང་པོ་བསྡད་ཀྱི་ཡོད་པ་རེད་ཟེར་བསྡད་ཀྱི་མེད། ཡིན་ན་ཡང་ཁོ་རང་ཡིན་ཆིབས་བསྒྱུར་གནང་བ་དེ་ལ་ཡ་དངོས་གནས་ཁྱེད་རང་ཚང་མ་ལོག་ལ་ཡ་ཞུ་ཡ་ཡིན། ང་ཚོ་གྲོས་ཚོགས་ང་རང་ཚོ་གྲོས་ཚོགས་ཚོགས་དུས་ཡང་ལྟ་བསྡད་མཁན་དང་ཉན་བསྡད་མཁན་མི་གཅིག་ཡིན་ལ། ད་ག་སེ་མིའི་སྐད་ཆ་ཉན་པ་ཙམ་མེད་ལ། ཁོ་རང་ཚོའི་གི་ཕྱག་ལས་གནང་སྟངས་དེ་དངོས་གནས་ད་ཆོས་ལུགས་ཁག་སྤྱི་འཐུས་དང་གཞན་དང་འདྲ་གི་མི་འདུག་ཞུ་ཡ་ཡིན། ག་རེ་ཟེར་ན་མ་གཞི་ང་ཚོ་ནང་པའི་གི་ལྟ་གྲུབ་ཀྱི་བཀའ་དྲིན་གྱིས་ཁོ་རང་ཚོའི་གི་ཕྱག་ལས་གནང་སྟངས་དེ་ཚོ་ཚུལ་ཁྲིམས་ལྡན་པ་དང་། ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་གྱི་གྲོས་ཚོགས་ཁག་དང་མ་འདྲ། ག་རེ་ཞུ་དགོས་རེད། ཁོ་རང་ཚོ་ན་པར་ཊི་མང་པོ་ཡོད་རེད། སོ་སོའི་པར་ཊི་གི་ད་ཁེ་ཕན་དང་མང་པོ་ཅིག་རྩོད་དགོས་པ་རེད་བ། དེ་འདྲས་མེད་པ་བྱས་ཙང་ཁོ་རང་ཚོའི་དངོས་གནས་དྲང་གནས་སྤྱི་པ་རང་གི་ཐོག་ལ་ཡང་ཕྱག་ལས་གནང་གི་འདུག་བཀའ་མོལ་གནང་གི་འདུག་ད་ག་ནང་བཞིན་གྱི་ད་ག་ནང་བཞིན་ད་ལྟ་ཡིན་ནའི་ག་བ་ག་ས་གར་ཆིབས་བསྒྱུར་གནང་རྗེས་སྤྱི་པ་རང་གི་རྩ་དོན་ལ་ཐོག་ལ་ཕེབས་ཡ་དེ་དངོས་གནས་དྲང་གནས་ང་ཚོ་གཟི་བརྗིད་ལྡན་པ་ཅིག་དང་ང་ཚོ་བོད་མི་ཡོངས་ནས་དངོས་གནས་བཀའ་དྲིན་ཆེ་དང་རྗེས་དྲན་ཞུ་ཡ་དེ་དེ་གོ་སྐབས་དེ་དེ་རིང་བརྗོད་འདོད་བྱུང་། ཨ་ནི་ད་ག་ནང་བཞིན་ངས་ཀྱི་གུང་སེང་ཞུ་ཡ་གཅིག་ལ། ཁ་སང་གྲོས་ཚོགས་ཚོགས་དུས། དེ་གའི་གྲོས་ཚོགས་ཚོགས་དུས་ཙ་ནས་ཟླ་ཉིན་དང་ད་ལོ་གཉིས་ཕྱི་ཟླ་སེབ་ཊེམ་བར་ལ་ཚོགས་དུས་ཙ་ནས་ང་ཚོ་ཧྥ་རན་སི་ནས་དེ་བས་ང་སུ་ཡིན་གྲ་སྒྲིག་དེ་གྲ་སྒྲིག་སུས་བྱེད་ཀྱི་མེད་ངས་ཧ་གོ་མེད། ཡིན་ན་ཡང་ཕ་གིའི་རྡ་རམ་ས་ལ་གྲོས་ཚོགས་ཚོགས་གནང་དུས་ཙ་ནས་དུ་གོ་ཅིག་ལོ་གཅིག་ལ་ཐེངས་གཉིས་མ་གཏོགས་ཚོགས་གནང་གི་ཡོད་མ་རེད་བ། ཚོགས་གཉིས་མ་ཚོགས་དུས་ཙ་ནས་དེ་ཉི་མ་10་ཙམ་ཞིག་ལས་ཚོགས་ཀྱི་ཡོད་མ་རེད། དེའི་དུས་ཚོད་ལ་དེ་འདྲའི་ཛ་དྲག་ག་ཞུ་རེད། དུས་ཚོད་འདི་འདྲའི་བཟང་པོ་འདི་འདྲའི་ལ་ཡ་ང་རང་ཚོ་ཧྥ་རན་སི་ནས་ག་རེ་ཞུ་རུ་ཁག་གཅིག་གིས་ཕ་གིར་ཕྱིན་ནས་སྤྱི་འཐུས་ལྷན་ཁང་ལ་ཡ་ཕྱག་ལས་ལ་ཡ་མཐོང་རྒྱུ་ཞུ་བ་ཕར་བཞག་ནས་ཁོ་རང་ཚོ་ལ་ཡ་ཌིས་ཊརབ་བྱེད་ག་ད་ག་ནང་བཞིན་གྱི་དང་ཁོ་རང་ཚོའི་དགེ་འདུན་པ་ཚོ་ཆོས་ལུགས་ཁག་གི་དགེ་འདུན་པ་ཚོ་དགོས་ཡ་མི་འདུག་འདྲ་པོ་དེ་འདྲ་ཚིག་དེ་འདྲ་བཤད་དུས། དཔེ་མ་སྲིད་ཀྱི་སེམས་པ་ཕངས་སོང་། ག་རེ་ཟེར་ན་འཛམ་བུ་གླིང་འདིའི་ནང་ལ་ང་ཕྱི་རྒྱལ་དང་འཛམ་བུ་གླིང་ནང་ལ་ཡང་ང་ཚོའི་བོད་པའི་གི་ཡ་རབས་སྤྱོད་བཟང་དང་ད་ག་ནང་བཞིན་ག་རེ་ཞུ་དགོས་རེད། མིག་མཐོང་ལྟ་ས་དེ་ང་ཚོའི་ནང་པའི་གི་ཆོས་ལུགས་ཀྱི་ཐུགས་རྗེ་བཀའ་དྲིན་གྱི་རེད་མ་གཏོགས་གཞན་དག་ང་ཚོ་བོད་པར་ག་རེ་བསྟན་ཡ་ཡོད་རེད། དྲང་པོ་ཞུས་ན། དེ་བྱེད་དུས་ཙ་ནས་ངས་ག་རེ་བསམ་གྱི་འདུག་ཟེར་ན་ཁོ་རང་ཚོ་ང་ཚོའི་གི་གཞོན་སྐྱེས་ཚོ་གི་དེང་སང་ད་ང་ཚོ་ད་ལོ་ཆེན་པོ་རེད། ཁོ་རང་ཚོ་ད་དེ་ཁོ་རང་ཚོ་གཞོན་གཞོན་ཚོ་ཕེབས་ཡོད་རེད། ད་ག་ནང་བཞིན་མ་འོངས་ཀྱི་སོན་རྩ་ཚོ་གི་མིག་སྟོན་གནང་དགོས་ཡ་ཅིག་བསམ་གྱི་འདུག་བཀའ་མོལ་གནང་ན་རེད། ག་རེ་གནང་ནའི་རེད། བགྲོ་གླེང་གནང་ན་རེད། འཛིན་སྐྱོང་གི་སྟངས་འཛིན་གནང་ཡ་དེ་སྤྱི་འཐུས་ཀྱི་འགྲོ་སྟངས་རེད། པར་ལི་མེན་གྱི་འགྲོ་སྟངས་རེད། འཛམ་བུ་གླིང་གི་འགྲོ་སྟངས་རེད། དེ་མ་གཏོགས་ཅིག་དམིགས་བསལ་མ་རེད། ཁྱད་པར་དེ་ག་རེ་ཞུ་ན་ཁོ་རང་ཚོའི་ཕྱག་ལས་གནང་སྟངས་དེ་པར་ཊི་དང་དེ་འདྲ་མེད་པ། ད་ལྟ་ཆོས་ལུགས་ཁག་ནང་ལ་ཡ་ཚང་མ་ཡོད་ད། ང་ཚོ་ཆོས་ལུགས་ཁག་གི་ནང་ལ་ཚང་མ་ཆུ་འདི་རྒྱལ་བ་རིན་པོ་ཆེ་གོང་ས་མཆོག་གིས་མར་གནང་བཞག་པ་ཅིག་རེད་མ་གཏོགས་སུ་གང་ཁོ་རང་ཚོས་བཟོས་གནང་ཡོད་མ་རེད། འདི་སོང་ཙང་ད་ངས་སྙིང་བསྡུས་འདྲ་བོ་ཞིག་ཞུས་ན་ང་དེ་དེ་རིང་ཁོ་རང་ཚོར་གུང་སེང་ཞུ་ཡ་ཡིན། ལོ་ལྟར་རེ་དེང་སང་དུ་ལོ་2་ལྷག་ཙམ་འགྲོ་སོང་། དུས་ཚོད་འཕྲོ་བརླག་དང་ཁོ་རང་ཚོར་དཔེ་མ་སྲིད་ཀྱི་སྒོ་རྒྱན་མང་པོ་ཅིག་ཡ་ཁ་འདྲ་འདྲ་མ་འདྲ་བཏང་ནས་འདི་འདྲའི་བྱེད་ཡ་དེ་ང་ནི་ང་ཚོ་ཕྱི་རྒྱལ་ལ་འཚར་ལོངས་བྱས་པ་ཡིན། ལོ་ན་6་ནས་ཕྱི་རྒྱལ་སླེབས་བྱས་ཡོད། ཕྱི་རྒྱལ་ཕྲུ་གུ་མཉམ་དུ་འཚར་ལོངས་བྱས་ཡིན་ན་ཡང་འདི་འདྲའི་གནང་དུས་ང་ཚོ་ངོ་ཚ་གི་འདུག་དེ་གུང་སེང་ཞུ་ཡ་ཅིག་ཡིན། ཨོ་ལགས་ཐུགས་རྗེ་གནང་ད། ལགས་སོ། ཨ་ནི་འཕྲིན་ལས་ཆོས་སྒྲོན་ལགས་ད་ང་ཚོ་རྣམ་པ་ཚོས་གཟིགས་སོང་། སྤྱི་འཐུས་ཟུར་པ་ཅིག་རེད། ཁོང་ང་ཚོ་ཡོ་རོབ་སྤྱི་འཐུས་ཡང་ཆེད་ཕར་ཕེབས། ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་མཇུག་ལ་ཆུ་བཞི་སྒང་དྲུག་གི་གློག་བརྙན་ཅིག་སྟོན་ཡ་འདུག་ཨ། འོ་འདི་ནང་ལ་ཨ་ནི་ཁོང་གི་འབྲེལ་བ་ཆེན་པོ་དེ་ཁོང་གི་ཡབ་སྐོར་དེ་འདོན་ཡོང་གི་རེད། ལགས། ད་ཁོང་རྒྱ་ནག་ཡོང་གི། ཨོ། མཐའ་མ་དེ་ལ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཞོན་ནས་ཨ་ནི་བཀའ་དྲིན་ཆེ་བའི་གསུང་བཤད་གནང་རྒྱུ། ཧ་ལོ་ཧ་ལོ། ད་དེ་རིང་འདི་ཨ་ནི་ཕེབས་པའི་གི་ང་ཚོ་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་དང་ཨ་ནི་ཀུན་དགའ་བསོད་སྒྲོན་རྣམ་པ་གཉིས་ང་ཚོ་ཕ་རན་སི་ས་གནས་ལས་ཨ་ནི་ཕེབས་པ་དེ་ལས་ཨ་ནི་ཕ་རན་སི་ས་གནས་ཀྱི་ཨ་ནི་ང་ཚོ་རྒྱུན་ལས་རྣམ་པ་གཙོ་བོ་བྱས་པའི་མི་མང་རྣམ་པ་ཚང་མ་གཅིག་གི་ཚབ་བྱས་ནས་བཀའ་དྲིན་ཆེ་དུ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་ཚོ་ད་མང་པོ་ཅིག་བཤད་དང་མང་པོ་ཅིག་བཤད་ཀྱི་འདུག་སྟེ་ད་ཆུ་ཚོད་དུས་ཚོད་བསྐོངས་ནས་དེ་ཚོ་སྡུག་སྡུག་འདྲ་བོ་བྱས་པ་འདི། ཨ་ནི་ཁོང་རྣམ་པ་གཉིས་འདི་ན་ལས་ཕེབས་འོང་དུས་སྐབས་སུ་ང་ཚོ་སྤྱིར་བཏང་གི་དེ་རིང་འདི་ལ་ང་ཚོ་གོ་སྒྲིག་བྱས་ཡ་དེ། ཨ་ནི་ཆུ་བཞི་སྒང་དྲུག་གི་ད་སྡེ་ཁག་ནང་གི་ཅིག་མཇལ་འཕྲད་བྱས་ཡ་ལ་ད་ང་ཚོ་སྤྱིར་བཏང་གི་སྤྱི་འཐུས་རྣམ་པ་ཁོང་རྣམ་པ་སུ་ཕེབས་འོང་ན་དེ་རེད། རང་ཁུལ་སྤྱི་འཐུས་ཕེབས་འོང་དུས་སྐབས་སུ་ལས་ཨ་ནི་ཆུ་བཞི་སྒང་དྲུག་སྡེ་ཁག་ཐམས་ཅད་ལོ་ཆུང་བ་ཐམས་ཅད་ལས་ཅིག་ངོ་སྤྲོད་བྱས་ཡ་འདི་འདྲ་འདི་འདྲ་རེད་ཟེར་ཡ་ཅིག་དེ་བྱས་དུས་དེ་རིང་ང་ཚོ་གཙོ་ཆེ་གི་འདི་ལ་ལས་གོ་སྒྲིག་བྱས་ཏེ་ཁོང་རྣམ་པ་རེད། དེ་ཡིན་ན་མི་མང་དཔེ་མང་པོ་ཕེབས་ཤག་ཨ་ནི་ཚང་མ་ཅིག་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ང་ཚོ་ད་ལྟ་འདི་གི་སྡེ་ཁག་སྤུ་གུ་ནང་ལས་ག་དུས་ཡིན་ན་ད་ཆུ་བཞི་སྒང་དྲུག་ནང་གི་ད་ལྟ་ཡར་བཤད་རེད། ཅིག་བརྒྱད་ཞབས་བྲོ་དཔེ་མི་སྲིད་མང་པོ་དཀའ་ལས་བརྒྱབ་བསྡད་ཡོད་རེད། ཨ་ནི་དེ་རིང་གོ་སྐབས་འདི་བཟོས་ནས་འདི་ནི་སྡེ་ཁག་སྤུ་གུ་ནང་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་དེ་མ་ཟད་ད་ང་ཚོ་གཞན་དག་དེ་བྱེད་མི་འདུག་ནི་སྡེ་ཁག་ནང་སྤུ་གུ་ནང་པར་རྒྱན་དེ་བྱས་ན་ང་ཚོ་ཁོང་རྣམ་པ་སྐུ་པར་དེ་བྱེད་རོགས།